ལགས་སོ། འཇིགས་མེད་སྒྲ་རབ་དབྱིངས་ཀྱི་ཡུ་ཊུབ་ཀྱི་དྲ་ཚོགས་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་ང་ཚོ་འདི་ནས་དབྱིན་ཡིག་བརྡ་སྤྲོད་ཀྱི་སློབ་ཚན་འདི་ནང་གི་དུས་གསུམ་གྱི་རྣམ་གཞག་དུས་གསུམ་གྱི་རྣམ་གཞག་ནང་གི་ད་བྱ་ཚིག་མཐའ་མ་དེ། དུས་གསུམ་གྱི་ད་བརྗོད་པ་12ཡོད་པ། བརྗོད་པ་12ནང་གི་11དེ་ང་ཚོ་ཁྲིད་ཟིན་པ་རེད། ད་དེ་རིང་གི་བརྗོད་པ་དེ་སྦྱང་དུས་ཁྱེད་རང་གིས་བརྗོད་པ་སྔ་མ་དེ་ཚོ་ཤེས་པ་གཞིར་བཞག་གི་ཐོག་ནས། སྤྱིར་བཏང་དུས་གསུམ་གྱི་རྣམ་གཞག་ཤེས་པ་གཞིར་བཞག་བྱས། དེའི་ནང་གི་ཨ་ནི་བརྗོད་པ་གོང་མ་གོང་མ་ཚང་མ་ཤེས་པ་གཞིར་བཞག་པའི་ཐོག་ནས་ཨ་ནི་དེ་རིང་གི་སློབ་ཚན་དེ་ཁྲིད་ཀྱི་རེད། ཨ་ནི་ཁྱེད་རང་གི་སློབ་ཚན་ལྟ་མཁན་གྱི་ཨ་ནི་སློབ་ཕྲུག་མི་ཞིག་ཡིན་པ་ཡིན་ན། ད་ཁྱེད་རང་གིས་དབྱིན་ཇིའི་བརྡ་སྤྲོད་ཀྱི་རྣམ་གཞག་གང་ལ་གང་འཚམ་ཞིག་ཤེས་པ་ཞིག་རེད། གལ་སྲིད་འདི་སློབ་ཚན་འདི་འགོ་ཚུགས་ཀྱི་མེད་པ་ཡིན་ན། ཨ་ནི་ཡང་བསྐྱར་འགོ་ནས་ཕྱིན་བྱས་བརྡ་སྤྲོད་ཀྱི་སློབ་ཚན་དང་པོ་ནས་གཟིགས་རོགས་བྱས། འདི་ཞུ་ཡིན། ཨ་ནི་རྗེས་ནས་ཞུ་ནས་འགོ་ཚུགས་ཀྱི་རེད། ད་དེ་རིང་གི་ང་ཚོ་ག་རེ་ཟེར་ན། དུས་གསུམ་གྱི་མཐའ་མ་ནང་ནས་ག་རེ། ཇི་བཞིན་ཡིན་པ་ལ། ཡོངས་གྲུབ་ཡིན་པ་ལ། མ་འོངས་པ་ཡིན་པ་ཅིག་ད་འདི་བོད་སྐད་ཀྱི་ཐ་སྙད་ཏན་ཏན་ཞིག་ག་གཏོགས་ཤེས་ཀྱི་མི་འདུག་ཇི་བཞིན་ཡོངས་གྲུབ་མ་འོངས་པ། མ་འོངས་པའི་ཇི་བཞིན་ཡོངས་གྲུབ། ད་ག་རེ་ཐ་སྙད་ཏག་ཏག་ཞིག་སླེབས་ཀྱི་མི་འདུག་གང་ལྟར་དོན་དག་ལ་ཡོངས་གྲུབ་བྱས། ཇི་བཞིན་བྱས། མ་འོངས་པ་བྱས། དུས་དེ་མ་འོངས་པ་བྱས། ཨ་ནི་བྱ་བའི་གི་རྣམ་པ་དེ་ཇི་བཞིན་གྱི་རྣམ་པ་བྱས། འདི་ནང་གི་བྱས་ཚར་བ་རེད་པས། ག་རེ་རེད་ཟེར་ན་ཡོངས་སུ་ག་ཟེར་ན་ཡོངས་གྲུབ་ཀྱི་རྣམ་པ་ཡོད་བསྡད་པ་བྱས། དེའི་དོན་རེད། ད་དེ་ལ་future perfect continuous ལབ་ཀྱི་འདུག future perfect continuous དེ་ལ་continuous དེ་ལ་ཨ་ནི་future perfect progressive ཡང་ལབ་ཀྱི་རེད། གང་ལྟར་བྱ་བ་འགྲོ་བསྡད་པའི་གི་རྣམ་པ་སྟོན་ཡ་ཅིག་རེད། འདི་རེད། ད་ང་ཚོ་དུམ་བུ་དུམ་བུ་བྱས་ནས་འགྲེལ་བཤད་རྒྱག་གི་ཡིན་ད་ར། ད་དང་པོ་དེ་ལ་ང་ཚོ་གི་བརྗོད་པ་དེ་ག་འདྲ་འདྲ་ཞིག་ལ་ཡོད་རེད་ཟེར་བ་ཡིན་ན། དེ་ལ་འདི་དུས་འདས་པ་བྱས། ད་ལྟ་བ་བྱས། མ་འོངས་པ་བྱས། དུས་གསུམ་ཡོད་རེད། དེ་ནང་གི་ད་འདི་དུས་དེ་འདས་ཚར་རེད། དུས་དེ་འདས་ཚར་བ། ད་ལྟ་ང་ཚོ་འདིར་ཡོད་རེད། ད་དེ་རིང་ནས་འགོ་བརྩམས་བྱས་ནས་ཁྱེད་རང་གིས་སློབ་སྦྱོང་ཅིག་བྱ་ཡ་འགོ་བརྩམས། ཡང་མིན་ན་དབྱིན་ཡིག་གི་སློབ་སྦྱོང་བྱ་ཡ་འགོ་བརྩམས། དེ་ནས་སོང་ནས་ད་ལྟ་ཕྱི་ཟླ་འདི་རེད་བ། ཕྱི་ཟླ། ཕྱི་ཟླ་ལྔ་པ་རེད་བ། དེ་འདྲ་རེད་བ། ཕྱི་ཟླ་ལྔ་པ་ནས་བཟུང་འགོ་བཙུགས་པ་ཡིན་ན། མ་འོངས་པའི་གི་ཕྱི་ཟླ་ལྔ་པ། མ་འོངས་པའི་ཕྱི་ཟླ་ལྔ་པ་རེད་དོ། ལོ་རྗེས་མའི་གི་ཕྱི་ཟླ་ལྔ་པ་བར། ད་ལྟ་གི་ཕྱི་ཟླ་ལྔ་པ་ནས་ལོ་རྗེས་མའི་ཕྱི་ཟླ་ལྔ་པ་བར་དུ་ལོ་གཅིག་ཏག་ཏག་ཡོད་རེད་བ། འདི་བར་དུ་སློབ་སྦྱོང་བྱ་ཡིན་པ་ན། ད་འདིའི་གི་བརྒྱུད་རིམ་འདི་ནང་ལ་ཟླ་བ་12འདུག་ཟླ་བ་12གང་ཆ་དེ་ཁྱེད་རང་གིས་སློབ་སྦྱོང་བྱ་ཡ་རེད། ད་བརྗོད་པ་དེ་ག་རེ་ཟེར་བ་ཡིན་ན། འདི་འདུག by next May, by next May ལབ་ན་ད་ལྟ་ཟླ་བ་ལྔ་པ་བྱས། ཟླ་བ་ལྔ་པ་རྗེས་མ་ནས་ལབ་དུས་ཟླ་བ་ལྔ་པ་རྗེས་མ་དེ་ག་དུས་སླེབས་ཀྱི་རེད། ལོ་རྗེས་མ་མ་གཏོགས་སླེབས་ཀྱི་མ་རེད་བ། ལོ་འདིའི་ནང་ལ་ཟླ་བ་ལྔ་པ་སླེབས་ཡ་ཁོ་རང་མེད་ར། ལོ་རྗེས་མ་མ་གཏོགས་སླེབས་ཡ་མ་རེད། By next May, I have been studying here for one year. ཨ་ནི་ཟླ་བ་རྗེས་མའི་གི་ག་རེ་ཟེར་ན། ཟླ་བ་རྗེས་མ་མ་གཏོགས་ལོ་རྗེས་མའི་གི་ཟླ་བ་ལྔ་པའི་བར་དུ་ང་ཨ་ནི་ས་ཆ་འདི་ལ་སློབ་སྦྱོང་སྦྱང་སྦྱང་སྒང་ནས་ལོ་གཅིག་ལོ་གཅིག་གང་སློབ་སྦྱོང་སྦྱང་སྦྱང་སྒང་རེད་ད་ལབ་ཅིག་ད་ག་རེ་འདུག་བྱ་བ་དེ་ཇི་བཞིན་རེད་འདུག་ཨ། སློབ་སྦྱོང་སྦྱང་སྦྱང་སྒང་རེད་ད། ཨ་ནི་དུས་དེ་ག་ཆགས་ཀྱི་འདུག་དུས་མ་འོངས་པ་ཆགས་ཀྱི་འདུག་ཨ། By next May ལབ་དུས་ལོ་རྗེས་མའི་གི་ཟླ་བ་ལྔ་པ་ལབ་དུས་དུས་མ་འོངས་པ་ཡིན་པ་གཞིར་བཞག་བྱས། ད་དེ་ལ་ཡོངས་གྲུབ་དེ་ག་རེ་ཟེར་བ་ཡིན་ན། ད་འདི་ནས་བཟུང་སློབ་སྦྱོང་བྱེད་དུས་ཁྱེད་རང་ཟླ་བ་འདི་འདྲའི་དུས་ཚོད་འདི་འདྲའི་མང་པོ་ནང་ལ་ཁྱེད་རང་སློབ་སྦྱོང་བྱེད་དུས། ད་དཔེར་ན་སང་ཉིན་འདིའི་དུས་ཚོད་ལ་ང་སློབ་སྦྱོང་བྱེད་བཞིན་པ་རེད་ད་ལབ་དུས་དུས་ངེས་ཅན་ཅིག་ལ་ཁྱེད་རང་སློབ་སྦྱོང་བྱེད་བཞིན་པའི་གི་རྣམ་པ་སྟོན་རེད། ལོ་རྗེས་མའི་གི་ཟླ་བ་ལྔ་པའི་ནང་ལ་ང་སློབ་སྦྱོང་བྱེད་བཞིན་པ་རེད་ད་ལབ་དུས། ཨ་ནི་འདི་ག་རེ། Simple future continuous རེད། Simple future continuous མ་འོངས་པའི་གི་ཇི་བཞིན། མ་འོངས་པའི་ཇི་བཞིན་དཀྱུས་མ་དེ་རེད། ལོ་རྗེས་མའི་གི་ཟླ་བ་ལྔ་པའི་ནང་ལ་ང་དབྱིན་སློབ་སྦྱོང་བྱེད་བཞིན་པ་རེད་ད་ལབ་ན། ཨ་ནི་ག་རེ། ཟླ་བ་ལྔ་པ་གི་ཟླ་བ་ལྔ་པ་ཅིག་དུས་ངེས་ཅན་ཅིག་གི་ནང་ལ་ཁྱེད་རང་བྱ་བ་བྱེད་བཞིན་པའི་གི་རྣམ་པ་ཞིག་སྟོན་པ་རེད། ཡིན་ན་ད་ལྟ་བརྗོད་པ་འདི་ནང་ལ་དེ་མ་རེད། ཟླ་བ་ལྔ་པའི་གི་བར་དུ་དེ་འདྲའི་གི་དུས་ཚོད་རིང་པོ་ཅིག་གི་ནང་ལ། ཨ་ནི་མ་འོངས་པའི་གི་དུས་ཚོད་རིང་པོ་ཅིག་གི་ནང་ལ་ཁྱེད་རང་བྱ་བ་ཅིག་བྱེད་མུས་ཡིན་པའི་གི་རྣམ་པ་བསྟན་ཡ་དེ་རེད། འདི་བྱས་ར། དེ་ག་ནང་བཞིན་གྱི་I will have been worked here for one year. ད་འདི་ལ་གལ་སྲིད་by next May འགྲོ་ཞིག་ལབ་པ་ན། ལོ་རྗེས་མའི་གི་ཟླ་བ་ལྔ་པའི་བར། ཟླ་བ་ལྔ་པའི་བར་དུ་ང་ས་ཆ་འདི་ལ་ལས་ཀ་བྱས་ནས་ལོ་གཅིག་འཁོར་བ་ཆགས་ཀྱི་རེད་ད་ལབ་དུས་ག་རེ། མ་འོངས་པའི་མ་འོངས་པ་རེད། ད་དེ་མ་འོངས་པའི་གི་ཡོངས་གྲུབ་མ་འོངས་པ་དེ་རེད། Have been worked here. མ་འོངས་པའི་མ་འོངས་པ། དུས་མ་འོངས་པ་ནང་ལ་བྱ་བ་བྱས་ཚར་བའི་གི་རྣམ་པ་སྟོན་པ་རེད་བ། ག་ཟེར་ན་ལོ་རྗེས་མའི་གི་ཟླ་བ་ལྔ་པ་བར་དུ། ཟླ་བ་ལྔ་པ་བར་དུ་ང་འདི་ལ་ལས་ཀ་བྱས་ནས་ལོ་གཅིག་འཁོར་ཟིན་གྱི་རེད། ལོ་གཅིག་འཁོར་བ་ཆགས་ཀྱི་རེད་ལབ་དུས་བྱ་བ་ཡོངས་སུ་རྫོགས་པའི་གི་རྣམ་པ་བསྟན་དགོས་རེད། དེ་རིང་གི་བརྗོད་པ་འདི་ནང་ལ་དེ་འདྲ་མ་རེད། ལོ་རྗེས་མའི་གི་ཟླ་བ་ལྔ་པ་བར་དུ་ང་འདི་ལ་སློབ་སྦྱོང་བྱེད་བྱེད་སྒང་ནས་ལོ་གཅིག་ཟིན་གྱི་ཡོད་རེད་ད་ལབ་ཀྱི་རྣམ་པ་དེ་དེ་རེད། ད་འདི་ལ་ག་འདུག have དེ་ང་ཚོ་ག་རེ་ཡོངས་གྲུབ་སྟོན་ཡ་རེད་བ། ཡོངས་གྲུབ་སྟོན་ཡ་རེད། ང་ཚོ་ཡོངས་གྲུབ་སྟོན་གྱི་ཨ། have དེ་གི་ཡོངས་གྲུབ་བྱས། and been studying ལབ་འདི་ལ་བྱེད་བཞིན་བྱས། བྱེད་བཞིན་ཡོད་རེད་བ། ང་ཚོ་སི་ཊ་ཌི་ལབ་དུས་དེ་བྱས། བྱ་ཚིག་བྱས། ཨ་ནི་འདི་ལ་ING རྒྱབ་དུས་བྱེད་བཞིན་གྱི་རྣམ་པ་བསྟན་ཡ་བྱས། ད་ད་ག་རང་རེད། དེ་དཀའ་ལས་ཀྱི་ཉག་ཡོད་མ་རེད། དཔེར་ན་བརྗོད་པ་བཟོ་བ་ཡིན་ན་འདི་ཚང་མ་བརྗོད་བྱ་བྱས། བརྗོད་བྱ་ཟེར་ན་མི་འདུག་བྱེད་པ་པོ་ཟེར་ན་མི་འདུག་འདི་བྱས། ཨ་ནི་གལ་ཆེ་ཤོས་དེ་འདི་རེད་ད། བྱེད་བཞིན་གྱི་ཡོངས་གྲུབ། ད་མ་འོངས་པའི་གི་བྱེད་བཞིན་ཡོངས་གྲུབ་ནང་ལ་ཨ་ནི་འདི་རེད། ཕྲད་དེ་ཕྲད་ལབ་དགོས་ར། ད་ལག་ཆ་ཡོད་ན་མེད་ན་དེ་འདི་གསུམ་རེད་ད། will མ་འོངས་པ་སྟོན་བྱེད་བྱས། have been ལབ་དེ་ཡོངས་གྲུབ་སྟོན་བྱེད་བྱས། have been བྱས། དེ་ནས་studying བྱ་ཚིག་ལ་བྱ་ཚིག་ནང་གི་ག་རེ་སྦྱར་ཡོད། བྱེད་བཞིན་གྱི་བྱ་ཚིག་སྦྱར་དགོས། ག་ཟེར་ན་ང་ཚོ་འདི་རེད་བ། བྱེད་བཞིན་གྱི་བརྡ་སྤྲོད་རེད་བ། དེ་འདི་ནང་ལ་ཁྱེད་རང་ག་རེ་ཟེར་དུས་ཚོད་དང་སྦྱར་ན་འགྲིག་གི་རེད། ད་འདི་རེད། དེ་ནི་ད་ང་ཚོ་གི་ག་ཞུ་དགོས་རེད་དེ། ད་བྱེད་བཞིན་ཡོངས་གྲུབ་ཀྱི་མ་འོངས་པའི་བྱེད་བཞིན་ཡོངས་གྲུབ་ཀྱི་བརྗོད་པ་དེ་ག་དུས་ག་དུས་བེད་སྤྱོད་གཏང་དགོས་ཀྱི་རེད་ཟེར་བ་ན། ད་རྩ་བའི་གི་ཆ་ནས་འདི་གཉིས་རེད་ད། འདི་ནི་གཉིས་ཀྱི་ནང་ལ་བེད་སྤྱོད་གཏང་ཡ་རེད། རེད་བ། དུས་ངེས་ཅན་གཅིག་གི་མ་འོངས་པའི་གི་དུས་ངེས་ཅན་གཅིག་གི་བར་དུ་ཡང་མ་འོངས་པའི་གི་དུས་ངེས་ཅན་གཅིག་ནང་ལ་ཨ་ནི་ངའི་བྱ་བ་དེ་བྱེད་བྱེད་སྒང་ནས་ཨ་ནི་དུས་ཚོད་དེ་འདྲ་ཞིག་འགྲོ་སོང་ལབ་ཅིག་དང་། མ་འོངས་པའི་གི་དུས་ངེས་ཅན་གཅིག་བར་དུ་ང་བྱ་བ་དེ་བྱེད་བྱེད་སྒང་གི་རྣམ་པ་དེ་བསྟན་ཡ་གི་གཅིག་བྱས། ཨ་ནི་གཅིག་དེ་བྱ་བ་གཞན་ཞིག་འགོ་མ་བརྩམས་པའི་གོང་ལ། ད་བྱ་བ་གཞན་ཞིག་ད་སྤྱིར་བཏང་དུ་དུས་དང་གཅིག་པ་གཅིག་རྐྱང་རེད་བ། དཔེར་ན་ང་ཁ་ལག་མ་ཟ་གོང་ལ་འགྲོ་ཅིག་ཁ་ལག་མ་ཟ་གོང་ལ་ལབ་དུས་ཁ་ལག་ཟ་བའི་གི་བྱ་བ་འགོ་མ་བརྩམས་པའི་གི་སྔོན་ལ་ཨ་ནི་ཁྱེད་རང་གིས་ཨ་ནི་མ་འོངས་པའི་གི་དུས་ཚོད་ཅིག་ལ་བྱ་བ་བྱེད་བྱེད་སྒང་གི་བྱེད་མུས་ཡིན་པའི་གི་རྣམ་པ་སྟོན་ཡ་ཅིག་རེད། དཔེར་ན་ད་འདི་ནི་མ་དཔེ་མཚོན་ཅིག་ཞུ་གི་ཡིན། ད་གཞན་དག་ད་གོ་འཁྲུག་པོ་ཆགས་ས་རེད། དཔེར་ན་next month, next month ཟེར་དུས་ཟླ་བ་རྗེས་མ་ཟེར་དགོས་རེད་བ། ཟླ་བ་རྗེས་མ་ལ་ད་ང་ཚོ་དུས་ངེས་ཅན་ཅིག་རེད། དེ་ལ་specific time ལབ་རེད། specific time དུས་ཚོད་ངེས་ཅན་ཅིག But next month ཟླ་བ་རྗེས་མར་ལབ་པ་ད་དེ་ལ་རྗེས་འཇུག་ཞིག་བརྒྱབ་པ་ནི་ཟླ་བ་རྗེས་མ་ལ། I will have been teaching English on YouTube. ཨ་ནི་ཟླ་བ་རྗེས་མའི་བར་དུ་འགྲོ་ཅིག་ཡང་མིན་ན་ཟླ་བ་རྗེས་མ་ཏག་ང་ཚོ་ད་ཏག་ལབ་ཞུ་ཡ། ཟླ་བ་རྗེས་མའི་བར་དུ་ཨ་ནི་ང་ཨ་ནི་YouTube གི་ཐོག་ལ་ཨིན་ཇི་ལབ་ལབ་སྒང་ནས་ཨ་ནི་ལོ་གཉིས་འཁོར་འགྲོ་གི་ཡོད་རེད། ཨིན་ཇི་ལབ་ལབ་ཉིད་ནས་ལོ་གཉིས་འཁོར་འགྲོ་གི་ཡོད་རེད་ལབ། འདི་ན་རྣམ་པ་ག་རེ་བསྟན་གྱི་ཡོད་རེད། དུས་དེ་མ་འོངས་པ་བྱས། ད་ལྟ་ལོ་གཉིས་འཁོར་ཡོད་མ་རེད། ཨ་ནི་ཟླ་བ་རྗེས་མའི་གི་བར་དུ་ཨ་ནི་ང་YouTube ལ་སློབ་ཁྲིད་བྱས་ནས་ལོ་གཉིས་ཟིན་འགྲོ་གི་རེད། ཡིན་ནའི་ད་ལྟ་དུས་ཚོད་དེ་ད་ལྟ་སླེབས་ཡོད་རེད་ཟེར་ན་སླེབས་ཡོད་མ་རེད། མ་འོངས་པའི་གི་དུས་ཚོད་དེ་འདྲ་ཅིག་གི་བར་དུ་ཨ་ནི་ང་YouTube སྒང་ལ་སློབ་ཁྲིད་བྱེད་བྱེད་སྒང་ནས་ཨ་ནི་ལོ་གཉིས་འཁོར་འགྲོ་གི་རེད་ད་ལབ་དུས་དུས་མ་འོངས་པ་བྱས། བྱ་བ་དེ་བྱེད་མུས་ཀྱི་རྣམ་པ་བྱས། ཨ་ནི་བྱ་བ་འགོ་བརྩམས་བསྡད་པ་ཡོངས་སུ་འགྲུབ་པའི་གི་རྣམ་པ་ཞིག་རེད། ག་རེ་ཟེར་ན། ཟླ་བ་རྗེས་མ་བར་དུ་ང་འདི་ལ་སློབ་ཁྲིད་བྱས་ནས་སློབ་ཁྲིད་བྱེད་བྱེད་སྒང་ནས་ལོ་གཉིས་འཁོར་འགྲོ་གི་རེད་ད་ལབ་དུས་སློབ་ཁྲིད་བྱེད་བྱེད་སྒང་ནས་ལབ་དུས་དཔེ་རིང་པོ་གི་རྣམ་པ་ཞིག་བསྟན་བསྡད་པ། ལས་ཀ་ཡོངས་སུ་འགོ་བཙུགས་ནས་ཅིག་འགྲོ་མུས་ཡིན་པའི་གི་རྣམ་པ་ཞིག་སྟོན་བསྡད་པས་འདི་ལ་ཡོངས་གྲུབ་ཟེར་ཏེ་བསྡད་ཀྱི་ཡོད། ད་འདི་ལ་ད། I will have been teaching English on YouTube for 2 years. ཨ་ནི་YouTube གི་ཐོག་ལ་ང་ཡིན་ལབ་ལབ་སྒང་ནས་ལོ་གཉིས་འཁོར་འགྲོ་གི་རེད་ལབ་ཡོད་དེ་རེད། ད་འདི་ལ་ག་རེ་བྱ་བ་གཞན་ཞིག་འགོ་མ་བརྩམས་པའི་གོང་ལ་ལབ་རེད། བྱ་བ་གཞན་ཞིག་འགོ་མ་བརྩམས་པའི་གོང་ལ་ལབ་དུས། By the time I upload the video, by the time I upload the video, ང་བི་ཌི་ཡོ་ད་འདི་བརྙན་ཐུང་དེ་དྲ་ཐོག་ལ་བཞག་དགོས་ར། ཨབ་ལོཌ་ཟེར་ན། ལོཌ་ཟེར་ན་ཁུར་པོ་བསྐུར་བའི་གི་རྣམ་པ་རེད་ར། ཁུར་པོ་རེད། ད་འདི་བྱ་ཚིག་བྱ་ཚིག་ཟེར་ན་ཨབ་ལོཌ་ཟེར་ན་ག་རེ། ཁུར་པོ། ཡ་ཁུར་པོ་ཨབ་ལོཌ་ཟེར་དུས་ཁུར་པོ་བཞག་པའི་གི་རྣམ་པ་རེད། ཡ་བཞག་པ་རེད། ད་ང་ཚོ་YouTube སྒང་ལ་བརྙན་ཐུང་བཞག་དུས་YouTube གི་ཁ་ཐོག་གང་འགྲོ་དགོས་རེད་བ། གང་ལྟར་YouTube ནང་ལ་ཅ་ལག་ཞིག་ཕར་སླེབས་དགོས་རེད། དེ་ལ་ཨབ་ལོཌ་ཟེར། སྤྱིར་བཏང་ལོཌ་ཟེར་དུས་ག་རེ། ཁུར་པོ་རེད། ཁུར་བ་དང་དེ་ནི་དེ་ག་རང་བཞིན་གྱི་ད་འདི་བྱ་ཚིག་ནང་མིང་ཚིག་མིང་རྐྱང་རེད། By the time I upload the video, ངའི་བརྙན་འདི་ཡ་དྲ་ཐོག་སྒང་ལ་མ་བཞག་པའི་གོང་ལ། I will have been editing. Edit ཟེར་དུས་ང་ཚོ་ག་རེ་སྒྲིག་སྦྱོར་རེད་བ། Editing the video all day. བརྙན་འདི་ངས་YouTube ལ། YouTube གི་ཐོག་ལ་མ་བཞག་པའི་གོང་ལ་ཉི་མ་གང་ག་གང་ལ་ཉི་མ་གང་ཆ་ང་བརྙན་ཐུང་སྒྲིག་བྱེད་སྒང་རེད་ལབ་རེད་ད། ད་ང་བརྙན་ཐུང་སྒྲིག་སྒྲིག་སྒང་ལ་ཡིན་པ་བྱས། བརྙན་ཐུང་བསྒྲིགས་བསྡད་ཡོད་པ་བྱས། ད་ང་བརྙན་ཐུང་བསྒྲིགས་ཡོད་མ་རེད། ད་བི་ཌི་ཡོ་དེ་ན་བཟོ་དགོས་རེད་བ། བཟོ་ཚར་ནས་ང་སྒྲིག་སྦྱོར་བྱེད་དགོས་རེད། སྒྲིག་སྦྱོར་བྱས་ཚར་ནས་གཞི་ནས་ང་དྲ་ཐོག་ལ་བཞག་ཡ་རག་རེད་བ། ད་དྲ་ཐོག་ལ་བརྙན་ཐུང་དྲ་ཐོག་ལ་བཞག་ཡ་དེ་མ་འོངས་པའི་གི་ལས་ཀ་རེད། ཡིན་ན་ཡང་ག་རེ་བརྙན་ཐུང་དྲ་ཐོག་ལ་མ་བཞག་པའི་གོང་ལ་ཨ་ནི་ང་ཉི་མ་གང་པོ་ལ་ནི་བརྙན་ཐུང་དེ་ཚོ་སྒྲིག་བྱེད་སྒང་ལ་སྒྲིག་སྦྱོར་བྱེད་བྱེད་སྒང་ལ་རེད། So I will be tired. བྱས་ཙང་ང་ཐང་ཆད་འགྲོ་གི་རེད། འདི་རེད་ད། གཙོ་བོ་དེ་འདྲ་འགྲོ་གཉིས་རེད། ད་གཙོ་བོ་ག་རེ་སྟོན་ཡ་རེད་འདུག་མ་འོངས་པའི་གི་དུས་དེ་འདྲ་ཅིག་གི་བར་དུ་ང་བྱ་བ་ཅིག་བྱེད་བྱེད་སྒང་ནས་དུས་ཚོད་དེ་འདྲ་ཅིག་ཟིན་འགྲོ་གི་རེད་ལབ་གཅིག་བྱས། ཨ་ནི་བྱ་བ་དེ་འདྲ་ཅིག་འགོ་མ་བརྩམས་པའི་སྒོ་ནས་ཨ་ནི་ང་བྱ་བ་ཅིག་དེ་འདྲ་བྱེད་བྱེད་སྒང་ནས་ཨ་ནི་ང་ཅིག་ཆག་འགྲོ་གི་རེད། ཐང་ཆད་འགྲོ་གི་རེད། འུ་ཐུག་འགྲོ་གི་རེད་ལབ་འགྲོ་དང་། ཡང་མིན་ན་ཨ་ནི་མཁས་པ་ཆེན་པོ་ཅིག་ཆགས་ཀྱི་རེད་ལབ་འགྲོ་དང་། གང་ལྟར་དེ་འདྲ་གི་རྣམ་པ་ཅིག་བྱས། ད་ག་རེ་འདུག་མ་འོངས་པའི་གི་དུས་ངེས་ཅན་ཅིག་བྱས། བྱ་བ་ད་ལྟ་འགོ་བརྩམས་པའི་གི་རྣམ་པ་བྱས། བྱ་བ་ད་ལྟ་འགོ་བརྩམས། བྱ་བ་བྱེད་མུས་ཀྱི་རྣམ་པ་བྱས། མ་འོངས་པའི་གི་དུས་དེ་འདྲ་ཅིག་བར་དུ་ཨ་ནི་ང་བྱ་བ་དེ་བྱས་ནས་ཨ་ནི་དུས་དེ་འདྲ་ཅིག་འཁོར་འགྲོ་གི་རེད་ལབ་ཡོངས་སུ་འགྲུབ་འགྲོ་གི་རེད་ལབ་ཀྱི་རྣམ་པ་ཅིག་ཡོངས་གྲུབ་དེ་དེ་ནས་སླེབས་པ་བྱས། བྱེད་བཞིན་དེ་བྱེད་བྱེད་སྒང་ནས་འགྲོ་ཅིག་མ་འོངས་པའི་གི་ད་ཟླ་བ་རྗེས་མའི་བར་དུ་ང་དྲ་ཐོག་ཡུ་ཊུབ་ལ་སློབ་ཕྲུག་བྱེད་བྱེད་སྒང་ནས་ལོ་གཉིས་འཁོར་གི་ལབ་དུས་དེ་བྱེད་མུས་ཀྱི་རྣམ་པ་བྱས། ཡོངས་སུ་འཁོར་འགྲོ་གི་རེད་ལབ་དུས་ཨ་ནི་ཡོངས་གྲུབ་བྱས། མ་འོངས་པ་ད་ཁོ་ན་དུས་མ་འོངས་པ་ར་འདི་རེད། ད་བྱ་ཚིག་ཆ་ཚང་ལ་ནི་འདི་ཡོངས་གྲུབ་བྱེད་བཞིན་གྱི་མ་འོངས་པ་དེ་བཟོ་ཐུབ་ཀྱི་རེད་ཟེར་ན་ཐུབ་ཀྱི་མ་རེད། དཔེར་ན་འདིའི་རིགས་རེད། Stative verb ལབ་ཀྱི་དེ་ཚོ་ལ་ར། Stative verb དཔེར་ན་འདི་ཚོ་ལ་ང་ཚོ་དཔེར་ན་གོ་རྟོགས་ཀྱི་རྣམ་པ་རིགས་ཅིག་ཡོད་རེད་བ། གོ་རྟོགས་ཀྱི་རྣམ་པ་ཧ་གོ་ལབ་ཡ་འགྲོ་དང་། ཡིད་ཆེས་ལབ་ཡ་འགྲོ་དང་། ཨོ་གསལ་ཁ་རྙེད་སོང་ལབ་ཡ་འགྲོ་དང་། དེ་ཚོ་ལ་ནི་བཟོ་ཡ་ཡོད་མ་རེད། དཔེར་ན། Next month I will have been knowing the English. དེ་འདྲ་འགྲོ་གལ་ལ་ཡོད་མ་རེད། ང་ཨིན་ཇི་ཧ་གོ་གོ་གང་ནས་ལོ་དེ་འདྲ་འགྲོ་སོང་ལ་ཡ་འགྲོ་དེ་འདྲ་བརྗོད་པ་དེ་དེ་ནང་ལ་ཡོད་མ་རེད། ད་བྱ་ཚིག་དེའི་རིགས་རེད་དོ། དཔེར་ན་know, believe, realize དེ་ཚང་མ་ག་རེ་གོ་རྟོགས་ཀྱི་བྱ་ཚིག་རེད། གོ་རྟོགས་ཀྱི་བྱ་ཚིག་དེ་ཚོ་རིགས་ལ་ཡོད་མ་རེད། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ད་དགའ་ཞེན་དང་དགའ་བ་དང་ཞེན་པ་ལབ་དགོས་ར། ད་འདི་ཚོ་དཔེར་ན་hate, love, prefer འདི་ཚོ་prefer ལབ་ན་ང་དགའ་བོ་ཡོད་ལབ་དགོས་ར། Hate ལབ་ན་མི་དགའ་བ། Love ལབ་ན་དགའ་བ། འདི་འདྲ་གི་ཟིན་མཉམ་དུ་ཨ་ནི་བྱ་ཚིག་འདི་ཚོ་ད་ནི་འདི་བྱེད་བཞིན་མ་འོངས་པ་དེ་བརྗོད་པ་དེ་ཚོ་རུང་མ་རེད། དེ་ག་ནང་བཞིན་གྱི་བདག་དབང་གི་བྱ་ཚིག་དཔེར་ན་own ཟེར་དུས་བདག་པོ་རྒྱག་པ། Belong ཟེར་དུས་བདག་པོ་རྒྱག་པ། འདི་ཚོ་གི་མཉམ་དུ་ཨ་ནི་འདི་བྱ་ཚིག་འདི་ཚོ་འགྲོ་གི་མ་རེད་ལབ་ཡ་དེ་རེད། ཡ་ད་འདི་ནས་ཕར་ང་ཚོ་གི་ད་འདི་བྱེད་བཞིན་ཡོངས་གྲུབ་མ་འོངས་པའི་གི་བྱ་ཚིག་ད་འདི་ཚིག་གྲུབ་བཟོས་པ་ཡིན་ན་བཟོ་སྟངས་ག་རེ་བྱེད་འདི་སྐོར་ལ་ཡིན་ན་ར། ད་སྤྱིའི་ཆ་ནས་འདི་རེད། དང་ཤོས་ང་ཚོ་གི་བརྗོད་དགོས་དེ་བྱེད་པ་པོ། བྱེད་པ་པོ་བྱས། དེ་ནས་ཁོ་རང་འདི་བྱེད་བཞིན་ཡོངས་གྲུབ་མ་འོངས་པའི་གི་ཕྲད་གཙོ་བོ་དེ་will have been། འདིའི་རྗེས་ལ་བྱ་ཚིག་དེ་བྱེད་བཞིན་གྱི་བྱ་ཚིག་བྱེད་བཞིན་གྱི་བྱ་ཚིག་ལབ་དུས། བྱ་ཚིག་གི་མཐའ་ཀ་ལ་ing ཡོད་པའི་གི་བྱ་ཚིག་དེ་ཡོད་པ་འདི་རེད། ད་འདི་ལ་ང་ཚོ་གི་ཚིག་གྲུབ་སྤྱིའི་ཆ་ནས་སྣ་ཁ་གསུམ་ཡོད་རེད། Positive ཟེར་དང་negative ཨ་ནི་question དང་གསུམ། འདི་ལ་དགག་ཚིག་དང་སྒྲུབ་ཚིག་དང་དེ་ནི་དྲི་ཚིག་དང་གསུམ་ཡོད་པ་འདི་གཅིག་ད་དཔེར་ན་དང་པོ་སྒྲུབ་ཚིག་འདྲ་བོ་ཞིག་ལ་བརྗོད་པ་བཟོ་བ་ཡིན་ན་ལས་སླ་བོ་ཞེ་དྲག་ཞིག་རེད། ད་དང་པོ་འདི་ཚོ་ཚང་མ་བརྗོད་བྱ་རེད་བ། ད་བརྗོད་བྱ་ལབ་ན་མི་འདུག་བྱེད་པ་པོ་ལབ་ན་མི་འདུག I, you, we འདི་ག་རེ་བྲིས་པ་ཡིན་ན་ད་བྱེད་པ་པོ་ག་ཚོད་ཡོད་པ་འདི་རེད་པ་བྲིས་ཡ་རེད། ཨ་ནི་I will have been studying ད་འདི་ད་ལྟ་དུས་ཚོད་དམིགས་བསལ་ལབ་ཡ་མ་རེད། ད་སྔ་ཕྱི་ལ་རྒྱག་ཡ་རེད། By next month ཟླ་བ་རྗེས་མའི་བར་དུ་I will have been studying here for 10 years. ཟླ་བ་རྗེས་མའི་བར་དུ་ང་དེ་ལ་སློབ་སྦྱོང་བྱང་བྱང་གང་ནས་ལོ་10་འཁོར་འགྲོ་གི་ཡོད་རེད་ད་འགྲོ་གི་རེད་བ། ཟླ་བ་རྗེས་མ་དེ་དུས་མ་འོངས་པ་ཡིན་པ་བྱས། བྱ་བ་དེ་སྒྲུབ་མུས་ཀྱི་རྣམ་པ་ཡིན་པ་བྱས། ཨ་ནི་ཡོངས་གྲུབ་དེ་ག་རེ། ཨ་ནི་བྱ་བ་ཡོངས་སུ་འགོ་བརྩམས་ནས་ཡོངས་སུ་ད་ནི་ཟླ་བ་རྗེས་མའི་གི་བར་དུ་ལོ་དེ་འདྲ་ཞིག་འཁོར་དེ་ནས་ཡོངས་སུ་གྲུབ་བསྡད་པའི་གི་རྣམ་པ་ཡོད་པ་སྟོན་པ་བྱས། དེའི་ཕྱིར། ལས་རོགས་དོ་ད་དེ་ག་ནང་བཞིན་གཅིག་པ་རེད། You have been studying here for ད་by next year ལོ་རྗེས་མ་བར་དུ་you have been studying here for 2 years ལོ་རྗེས་མའི་བར་དུ་ཁྱོད་ས་ཆ་དེ་ལ་སློབ་སྦྱོང་བྱེད་བྱེད་ཡ་ག་ལོ་གཉིས་འཁོར་འགྲོ་གི་ཡོད་རེད་ད། དེ་ནས་གཅིག་བྱས་positive རེད་བ། དེ་ནས་འདི་ལ་negative ད་ང་ཚོ་དགག་ཚིག་དེ་ལ་ལས་སླ་བོ་ཞེ་དྲག་ཞིག་རེད། ད་ཡིན་ང་ཚོ་will have been ལ་རང་འཇགས་བཞག will དང་have གཉིས་ཨར་ཀ་དེ་ལ་དགག་ཚིག་དེ་བཅུག་ཡ་རེད། དེ་དགག་ཚིག་བཅུག་བཞག་འདུག will ད་དེ་བྱེད་པ་པོ་དེ་རང་ལ་གཅིག་པ་བྱེད་ཡ་ར། I will not have been studying here for 3 years. ད་ང་དེ་ལ་སློབ་སྦྱོང་མ་བྱས་བྱས་གང་ནས་ད་ལ་ན། ང་དགོན་པ་ལ་སློབ་སྦྱོང་མ་བྱས་བྱས་གང་ནས་ཁྲལ་བསྡུ་བྱས་བྱས་ནས་ཁྲལ་བསྡུ་བྱས་དགོན་པ་སློབ་སྦྱོང་མ་བྱས་སློབ་སྦྱོང་མ་བྱས་མ་བྱས་ནས་ད་ལོ་གསུམ་འཁོར་ཚར་འདུག་ཟླ་བ་རྗེས་མ་བར་དུ་ལོ་གསུམ་འཁོར་འགྲོ་གི་འདུག By next month, I will not have been studying here for 2 years. ཟླ་བ་རྗེས་མའི་བར་དུ་ང་དགོན་པ་དེར་སློབ་སྦྱོང་མ་བྱས་བྱས་ནས་ད་མ་བྱས་པའི་སྒང་ནས་མ་བྱས་པའི་མ་བྱས་པ་དེ་ནས་མ་བྱས་བྱས་ནས་ད་ལོ་གཉིས་འཁོར་འགྲོ་གི་འདུག་ཟེར་ཡ་དེ་རེད། ད་དེ་རྗེས་ལ་དྲི་ཚིག་དྲི་ཚིག་དེ་ལ་ང་ཚོ་ག་རེ་རེད། ཨ་ནི་དང་ཤོས་བྱེད་པ་པོ་ལེན་ཡ་མ་རེད། དང་ཤོས་will ལབ་དེ་མ་འོངས་པའི་གི་ཕྲད་དེ་ལེན་དགོས་དགོས་རེད། དེའི་རྗེས་ལ་ང་ཚོ་ག་རེ་ཨ་ནི་བྱེད་པ་པོ་will དེའི་རྗེས་ལ་བྱེད་པ་པོ་ཨ་ནི་have been དེ་རང་འཇགས་བཞག་ཡ་རེད། ད་ཁྱད་པར་ག་འདུག་འདི་རྩ་བའི་གི་ར། will have been དེ་རྩ་བའི་གི་སྒྲོམ་གཞི་བྱས། དགག་ཚིག་སྐབས་སུ་འདིའི་བར་དུ་ལ་དགག་ཚིག not ལབ་དེ་རྒྱག་ཡ་བྱས། དྲི་ཚིག་སྐབས་སུ་ཨ་ནི་འདི་དེ་སྔོན་ལ་བརྒྱབ། འདི་ཨར་ཀ་དེ་ལ་བྱེད་པ་པོ་བཅུག་ཡ་རེད། དེ་ག་རང་རེད། དྲི་ཚིག་ལ་འདི་ཨ་ད་ལ་དགག་ཚིག་བརྒྱབ་སོང་ང་། བྱེད་པ་པོ་འདི་སྔོན་ལ་ཡོད་པ་བྱས། ད་ལྟ་དྲི་ཚིག་སྐབས་སུ་འདི་གཉིས་ཨར་ཀ་ལ་བྱེད་པ་པོ་ཡོད་པ་བྱས། Will I have been not studying here for 2 years? ཟླ་བ་རྗེས་མའི་བར་དུ་ང་དེ་སློབ་སྦྱོང་མ་བྱས་བྱས་ད་ལོ་གཉིས་འཁོར་འགྲོ་གི་ཡོད་རེད་པས། Will she have been studying here for 10 years by next month? ཟླ་བ་རྗེས་མའི་བར་དུ་མོ་དེ་ས་ཆ་དེ་ལ་སློབ་སྦྱོང་བྱས་བྱས་གང་ལོ་10་འཁོར་འགྲོ་གི་ཡོད་རེད་པས། ལོ་མང་པོ་ཞིག་ཡོད་ར། ལོ་རྗེས་མ་བར་དུ་ང་ཚོའི་སློབ་ཕྲུག་ལ་སློབ་སྦྱོང་སྤྲད་སྤྲད་སྒང་ལ་སློབ་ཕྲུག་ལ་ཡི་གེ་བསླབ་བསླབ་སྒང་ལ་ལོ་10་འཁོར་འགྲོ་གི་ཡོད་རེད་པས། དེ་འདྲ་གི་རྣམ་པ་ཅིག་ད་ལས་རུ་ཞུ་དོ། ད་ག་རང་རེད་ད། ད་རྩ་བའི་ག་རེ་འདི་ད་རང་ཅག་ཅིག་བྱེད་པ་པོ་will have been ཨ་ནི་བྱེད་བཞིན་གྱི་བྱ་ཚིག་ཟེར། ཨ་ནི་དུས་འདི་ཐོག་ལ་དུས་ངེས་ཅན་དེ་སྟོན་ཡ་རེད་བ། ཨ་ནི་དགག་ཚིག་སྐབས་སུ་འདི་གཉིས་བར་དུ་ལ་ཨ་ནི་will have been བར་དུ་ལ་དགག་ཚིག་དེ་བཞག་བྱེད་པ་པོ་སྔོན་རང་ལ་བྱས། དྲི་ཚིག་སྐབས་སུ་བྱེད་པ་པོ་སྔོན་ལ་མེད་པ་བྱས། དང་ཤོས་ནི་will། will གྱི་དང་ཤོས་ནི་ཁོ་རང་འགོ་ཚུགས། ང་ཚོ་དྲི་ཚིག་འདི་ཚང་མ་གཅིག་པ་ར། ད་སྔོན་མ་གི་དུས་གསུམ་གྱི་རྣམ་གཞག་མང་པོ་སྦྱངས་ཚར་བ། དཔེར་ན། You are student. ཁྱེད་རང་སློབ་ཕྲུག་རེད་ཟེར་བ། ཁྱེད་རང་སློབ་ཕྲུག་ཡིན་པས་ལབ་དུས་ང་ཚོ་གི་འདི་ཕྲད་དེ་ཚུར་སྔོན་ལ་རྒྱབ་དགོས་ཡ། Are you student ཟེར་ན་འདི་ནས་བཞིན། འདི་ནས་བཞིན་འགྲོ་གི་ཡོད་དེ། ཕྲད་དེ་ཕར་དེ་བྱེད་པ་པོ་དེ་ཕར་རྒྱབ། ཕྲད་དེ་སྔོན་ལ་རྒྱབ་ན་འགྲོ་གི་ཡོད། ད་ག་མ་ཞིག་བྱེད་པ་ཞིག་རྒྱག་རེད། འདི་གཉིས་ས་མིག་གཅིག་པ་རྒྱག་ཡ་རེད། ད་ག་རང་རེད། ལེའུ་དོ། དེ་ཡིད་ཆེས་ཀྱི་བཟོ་སྟངས་དེ། དེ་ནས་ང་ཚོ་མཉམ་དུ་ད་འདི། བྱེད་བཞིན་མ་འོངས་པ་ཡོངས་གྲུབ་ར། ཡོངས་གྲུབ་ཡིན་པ་ཞིག་བྱེད་བཞིན་ཡིན་པ་ཞིག་མ་འོངས་པའི་གི་ད་བརྗོད་པ་དེ་ཚར་བ་རེད། ད་འདི་ནས་དཔེ་མཚོན་ཁ་ཤས་ཡོད། གཅིག་གཉིས་གསུམ་བཞི། རེད་བ། ངས་འདི་ནས་འགྲེལ་བཤད་རྒྱག་གི་ཡིན། ཨ་ནི་ཁྱེད་རང་ཚོས་བར་སྟོང་གང་ཡ་རེད་ད་རེད་བ། By the time we reach school. ང་ཚོ་སློབ་གྲྭ་མ་འབྱོར་བའི་གོང་ལ། ཡང་མིན་ན་ང་ཚོ་by the time we reach school ང་ཚོ་སློབ་གྲྭ་འབྱོར་བའི་སྐབས་དེར། ད་སློབ་གྲྭ་འགྲོ་དགོས་རེད་བ། སློབ་གྲྭ་འགྲོ་ནས་སློབ་གྲྭ་འབྱོར་བའི་སྐབས་དེར། སློབ་གྲྭ་འབྱོར་བའི་དུས་དེ་ལ། We ད་བྱ་ཚིག་འདི་walk། walk ཟེར་ན་གོམ་པ་སྤོ་ནས་འགྲོ་བ། Walk for 2 years. ད་འདི་བར་ཐག་ལ་ཁྱེད་རང་གིས་ག་རེ་བླུག་དགོས་ན་ཚང་མ་བླུག་དགོས། འདི་བར་ཐག་ལ་ག་རེ་བཅུག་དགོས་དང་། བྱེད་བཞིན་མ་འོངས་པའི་ཡོངས་གྲུབ་སྟོན་ཡ་བྱེད་པ་ལ། ད་དོན་དག་འདི་ག་རེ། ང་ཚོ་སློབ་གྲྭ་ལ་སླེབས་པའི་གི་དུས་དེ་ལ་ཨ་ནི་ང་ཚོ་ཆུ་ཚོད་2་ཀྱི་རིང་ལ་ཨ་ནི་འགྲོ་འགྲོའི་སྒང་ལ་རེད། ཆུ་ཚོད་2་ཀྱི་རིང་ལ་འགྲོ་འགྲོའི་སྒང་རེད་ལབ་རེད། When the time I stop teaching next year. I སྟོང་པ་བྱས་རེད་བ། བར་སྟོང་དེ་ཁྱེད་རང་རྒྱག་ཡ་རེད། བྱ་ཚིག་དེ་teach རེད། བསླབ་པ། For 2 years. ལོ་རྗེས་མ་ང་ད་སློབ་ཁྲིད་བྱེད་ཡ་མཚམས་བཞག་པའི་གི་དུས་དེ་ལ། བཞག་པའི་གི་སྐབས་དེར་ང་སློབ་ཁྲིད་བྱེད་བྱེད་ད་ལོ་2་ཀྱི་རིང་ལ་ང་སློབ་ཁྲིད་བྱེད་བྱེད་སྒང་རེད། སློབ་ཁྲིད་བྱེད་བྱེད་སྒང་རེད་ལབ་ཅིག་ཨ་ནི་ཅག་next month ཟླ་བ་རྗེས་མ། ཨ་ནི་they ཁོང་ཚོ་ཅིག་རང་བྱ་ཚིག་གི་study སློབ་སྦྱོང་བྱེད་English for 2 years. ཟླ་བ་རྗེས་མ་ཨ་ནི་ཁོང་ཚོ་དབྱིན་ཇི་སློབ་སྦྱོང་བྱེད་བྱེད་སྒང་ནས་ཟླ་བ་2་ལ་འཁོར་འགྲོ་དགོས་རེད་ད། ཟླ་བ་2་ཆགས་འགྲོ་དགོས་རེད། By next Sunday ཨ་ནི་རྗེས་མའི་གི་གཟའ་ཉི་མའི་བར་དུ། She sing ལབ་ན་གཞས་བཏང་བ་ར། མོས་གཞས་བཏང་སྟངས་ག་ནས་ད་མོ་འདི་ལ་གཞས་བཏང་སྟངས་ག་ནས་ཚར་གསུམ་པ་དེ་ཆགས་ཀྱི་ཡོད་རེད། ཚར་གསུམ་པ་གཞས་བཏང་སྟངས་ཚར་གསུམ་པ་དེ་ད་གཞས་བཏང་སྟངས་གང་རེད་ཟེར་དེ་རེད། ད་དེ་བར་སྟོང་དེ་ཚོ་མར་མཆན་གྱི་ནང་ལ་རྒྱག་ཤོག་ཨ། ཁྱེད་རང་ཚོ་ལས་ཀ་ཡིན་ད། དེ་ནང་ལ་ཨང་གི་ཡ། མར་ད་ཆེ་ད་ཅི་རེད་རྒྱབ་ཤོག་ཨོ་ཁེ། ད་འདི་རྒྱབ་ཐུབ་པ་ཡིན་ན་ཁྱེད་རང་ཚོ་ཨ་ནི་འདི་བྲིས། ད་ཅི་བྱ་ཚིག་ཚང་མ་འདི་བྲིས་བཞག་འདུག་འདི་ཚོ་ལ་ད་ing རྒྱབ་ནས་ཁྱེད་རང་ཚོ་རྒྱབ་ཡ་རེད། འདི་ནང་ལ་བར་ཐག་ལ་ཕྲད་དེ་ག་རེ་སླེབས་ཀྱི་འདུག་འདི་ཅི། ད་དང་པོ་འདི་ད་ཁྱེད་འདི་འདིའི་གི་སྡེ་ཚན་ནས་མ་སླེབས་སྔོན་ལ་སློབ་འདི་བརྙན་ཐུང་ལ་ཡང་བསྐྱར་ཡང་བསྐྱར་དེ་སློབ་སྦྱོང་བྱས། ཨ་ནི་ཤེས་སོང་བསམ་དུས་དེ་ནི་འདི་འདི་སྒང་ལ་འདི་བྱེད་ཡ། དེ་མ་གཏོགས་ཕ་གི་ལྟ་གི་ལྟ་གི་ལྟ་གི་དེ་ནི་བྱེད་པ་ཨ་ནི་འདི་ལ་ཤེས་ཀྱི་མ་རེད། དང་པོ་ད་གི་འདི་གི་དུམ་བུ་དེ་མ་ལྟ་བ་བྱས། བརྙན་ཐུང་ལྟ། ཡང་བསྐྱར་ཡང་བསྐྱར་སྦྱང་། འགྲིག་ས་རེད་དྲན་འདུག་དེ་ནི་ཁྱེད་རང་འདི་ལྟ་ཤོག་ད། དེ་ནི་རྒྱང་ལ་དེ་འགྲིག་གི་འདུག་ལགས་སོ། དེ་ནི་ད་དེ་རིང་གི་སློབ་ཚན་དེ་དེ་ག་རང་ཡིན། དེ་ང་ཚོ་ཡང་ག་ལེ་ག་ལེ། ད་འདི་གི་ང་ཚོ་འདི་རེད། ད་ག་ལེ་ག་ལེ་མ་རེད། ད་འདི་གི་ང་ཚོ་དབྱིན་ཇི་གི་ད་དེ་དུས་གསུམ་གྱི་བྱ་ཚིག་12་དེ་ཡོངས་སུ་རྫོགས་པ་རེད་ད། ད་མ་ཤེས་པ་ནི་ཁྱེད་རང་ཚོ་ཡང་བསྐྱར་ཡང་བསྐྱར་ལྟ་ཡ་རེད། དེ་ནི་མགོ་མ་ཚོས་པ་འགྲོ་དང་དོགས་པ་འགྲོ་ཡོད་ན་འདི་བ་དེ་མཆན་ནང་ལ་དྲི་བ་དྲིས་ཤོག་ངས་ལན་རྒྱག་ཡོང་གོ། ལགས་སོ། དེ་ནི་ད་དེ་རིང་གི་སློབ་ཚན་དེ་ག་རང་ཡིན། ཚང་མ་བཀྲ་ཤིས་བདེ་ལེགས།